ཨོ་དེ་ནས་ཆུ་ཚོད་སྤང་ས་སོང་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། དེ་ནས་འདི་གོང་ནས་འདི་ཆེན་ལ་ཉན་ཅིག་གི་བརྙན་ཅིག་བཏང་ཤག་ཏོ། ཨོ་བརྙན་འདི་ད་དངོས་གནས་ཡག་པོ་འདུག་འདི་ནང་བཞིན་གྱི་ད་ཡུལ་པ་པ་བཤད་གི་འདུག་ཨ། འདི་ནང་བཞིན་ད་དངོས་གནས་དྲང་ཆོས་བརྒྱུད་སྤྱི་འཐུས་དང་ད་མདོ་སྟོད་སྤྱི་འཐུས་དེ་ཚོ་འདི་ནང་བཞིན་བཤད་དགོས་འདུག་ཡ། འདི་ནང་བཞིན་མ་བཤད་ན་དེ་ཉན་པ་དེ་ཚོ་དངོས་གནས་ལ་ཁི་ས་མ་རེད། ད་དེ་ཚོ་གི་དངོས་གནས་དྲང་གནས་གི་ད་ཞལ་འདེབས་ཞུ་གི་འདུག་ཨ། དེ་ཚོ་འདི་དང་གཅིག་པ་རེད། ད་རྒྱ་མི་དེ་ཚོ་གཅིག་པ་རེད། ད་ཅིག་ཞུ་ཞུ་ད་ལས་བྲོས་འགྲོ་གི། ད་འདི་ནང་བཞིན་ད་རྒྱ་མི་དེ་ཚོ་བྲོས་འགྲོ་གི་འདུག་ཨ། དེ་ནང་བཞིན་རེད། ཨོ་ཁ་ཁ་བྱས་ད་ཁོ་ཚོ་ངར་གཏོང་ཁ་བོ་ཅིག་ཞུ་རྒྱུ་ཡོང་གི་འདུག་ཨ། དེ་ནི་ཕ་བ་ཅིག་བལྟས་ན་ཡང་བསྡད་ས་ཡོད་མ་རེད། ཁོ་ཚོ་ཁོང་འདུག་ས་ཡོད་མ་རེད། ཨོ་དེ་ནང་བཞིན་ད་འདི་དང་གཅིག་མཚུངས་རེད་ཞུ་ཡིན་ད། ད་དེ་ཉན་པ་དེ་ཚོ་འདི་ནང་བཞིན་ཅིག་བྱེད་དགོས་ས་རེད་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་བསྡད་བཞག་ནས། ཨོ་ད་བོད་མིའི་སྒྲིག་འཛུགས་ཀྱི་མིང་དེ་ཁྱེར་གྱི་ནས་ད་ཞལ་འདེབས་ཞུ་བསྡད་ཀྱི་འདུག་ཨ། ཨོ་དེ་མི་ཆ་ནས་དེ་ཚོ་དངོས་གནས་དྲང་གནས་འདི་ནང་བཞིན་ཅིག་ལྟ་དགོས་ས་རེད་ཟེར་ཟེར་ན་ཆགས་སོང་ད། དངོས་གནས་དྲང་གནས་འདི་ནང་བཞིན་ལྟ་ཡ་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཅིག་ལྟ་དགོས་འདུག་མདོ་སྟོད་སྤྱི་འཐུས་དེ་ཁག་ཅིག་གཉིས་འདུག་ཨ། དེ་ཚོ་འདི་ནང་བཞིན་ལྟ་དགོས་འདུག་དངོས་གནས་ལྟ་དགོས་འདུག་ད། ཨོ་དེ་མི་ཞུ་ཡིན་ལགས་སོ། བོད་རྒྱ་ཚོགས་པ་ན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་དྲ་སྒང་འདི་ཕར་ཅིག་བཏང་ཡིན་པ། དེ་ང་ངོ་ཤེས་ཡོད། དེ་ལ་ཡོད་རེད། སུད་སི་ལ་ཡོད་རེད། སེང་གེ་སྐད་ཤུགས་རྒྱུག་ད། དེ་ཨ་མདོ་སི་ན་རྒྱ་ལགས་རེད། ཁམས་པ་བུ་མོ་མཉམ་དུ་མང་པོ་འཛིང་ཚར་རེད་ད། རྒྱུ་འགྲོ་ཡོད་རེད། ཐང་ཐང་མེད་རྒྱུ་འགྲོ་ཡོད་རེད་ཆེ་ད། ཁམས་པ་བུ་མོ་མཉམ་དུ་མང་པོ་ཐུག་ཚར་རེད་ད། དེ་མི་དེ་ད་ད་ག་ས་རེད། དེ་རིང་ང་དེ་སྐད་དེ་ཧ་གོ་སོང་། ང་ཚོ་རྟག་པར་ཐུག་གི་རེད་འདུག་ཡ་མདོ་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་པར་འདྲ་མི་འདྲ་བཟོ་ནས་ནི་ཁོ་ངོ་དེབ་ནང་དཔེ་མང་པོ་བཞག་གི་རེད། ད་དེ་ལ་ཨ་མདོ་རེད། ཨ་མདོ་སི་ན་རྒྱ་ལགས་རེད། སུད་སི་ལ་ཡོད་རེད་འདུག་ཡ་ད་དཔལ་རྒྱལ་ལགས་ཀྱིས་གནས་བརྟན་རང་དབང་ལྡན་ནང་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་ཚོ་ལ་རྒྱུད་པ་བཞག་གི་ཡིན་ཟེར་གྱི་ལབ་གི་འདུག་དེ་ཡག་ཤོས་རེད་ད་བཤད་ན། ད་དེ་ལ་བབ་དུས་ཡོད་རེད། ད་ཁོ་ཚོ་གི་དེ་ཤ་ལི་དེ་ལ་བབ་དུས་ཡོད་ན། ཨ་ནི་རྒྱ་ལ་ཕར་འཛིན་གྱི་ཤ་ནང་ཁུལ་དམག་རྒྱག་རེས་བྱེད་དང་། ཚེ་སྔ་མོ་སྡེ་པ་གཞུང་གིས་ཨ་ནི་རྐུབ་བཀྱག་གི་ཆེད་དུ་ལ་ཡ་དབུས་དང་གཙང་གཉིས་དུ་དམག་རྒྱག་རོགས་ཨ། དེ་ནང་བཞིན་གྱི་ད་རྒྱག་རེས་བྱེད་ན་ཨ་ནི་དེ་ལ་བབ་དུས་ཡོད་རོགས་ཨ། དར་ནག་ཚང་གི་བྱེད་སྟངས་དེ་རེད་བ། ད་རྒྱ་མི་ལ་ཕར་ཚིག་ཁ་གཅིག་ད་པན་སྐྱོ་མི་འདུག་ལགས་ཚིག་རྐང་གཅིག་རྒྱ་ལ་ཕེབས་མི་འདུག་ཨ། སྐད་ཆ་བཤད་གི་མི་འདུག་ཨ། ཆབ་སྲིད་ཀྱི་ཐོག་ལ་ཡ། གཞན་པ་སྐད་ཆ་ག་བཤད་ན་ཆབ་སྲིད་མིན་ཆབ་སྲིད་ཀྱི་ཐོག་ལ་མིན་ཟེར་ལབ་དེ་རེད་བ། ཁོ་ཆབ་སྲིད་འགོ་ཁྲིད་ཅིག་ད་དར་ནག་ཚོགས་པ་སོང་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དང་། དགེ་ལུགས་སྤྱི་འཐུས་དེ་ཚོ་ལ་ད་རྒྱུད་པ་ལས་དོན་བྱེད་དང་ཨ་ནི་ཕར་ཚུར་གཏོང་རེས་བྱེད་དང་། ད་རྒྱ་ལ་ནི། ཁྱེད་འཇལ་གི་མི་འདུག་ཨ། བོད་པ་དེ་ཚོ་ད་ནང་ཁུལ་དེ་དམག་རྒྱག་ཞིག་ཏུ་ཚེ་སྔ་མོ་སྡེ་པ་གཞུང་རྐུབ་བཀྱག་བྱས་ཏེ་དབུས་དང་གཙང་གཉིས་དམག་རྒྱག་རོགས། ད་ང་རང་ཚོ་དམག་རྒྱག་རེས་བྱས་ད་ནི་ཧ་གོ་གི་རེད་བ། ད་ལོ་སྔ་མ་དེ་ལས་ན་ནིང་དེ་ལས་ཡ་རྡ་རམ་ས་ལ་རིམ་པ་འཛིན་ནས་མྱོང་བ་རེད། བོད་གཞུང་གི་དེ་སྨན་ཁང་ཡོད་ས་ད་དེ་ཡང་ཡིན་ལ། ད་ད་ལོ་གཟིགས་ལྷད་དོ། ད་དེ་རེད། ད་སྐྱོ་མི་འདུག་ལགས། སྐྱོ་མི་འདུག་མ་ལྷ་ཚ་ན་ད་ལྟས་ངན་གྱི་མ་གཏོགས་ཡོད་མ་རེད་བ། ད་ལྟ་དེ་དར་ནག་ཚོགས་པ་གི་སྐད་ཆ་བཤད་སྟངས་དང་བྱེད་སྟངས་ལས་སྟངས་ཅིག་འདུག་བ། ངེད་གཉིས་གྲོགས་གཉིས་ཤུགས་ཀྱིས་འཕྲོག་འདུག་ལེ་རེད། ཤུགས་ཀྱིས་འཕྲོག་འདུག་ལེ་དེ་ཚོ་གི། ག་ཡིན་ཟེར་ན་ཕ་རོལ་མི་དེ་ཚོ་དེ་བ་དེ་དུད་འགྲོ་ནང་བཞིན་རྩིས་བཏང་མི་འདུག་བཏང་མི་འདུག་བ། དེ་འདྲའི་གི་ད་ཆོས་བརྒྱུད་སྤྱི་འཐུས་མདོ་སྟོད་སྤྱི་འཐུས་རྒྱུད་པ་གཏོང་གི་རེད་ཟེར། བོད་ཀྱི་ས་མཚམས་ལ་བོད་ཀྱི་ས་ཆ་ལ་ཡ་རྒྱ་དཀར་ནག་གཉིས་ཀྱི་བོད་ཀྱི་ས་ཆ་ལ་ཡ་ཆ་ཏོ་གོ་དོན་དེ་བྱས་ས་དེ་འདྲ་བྱེད་གི་རེད་ཟེར་ནས། བོད་དངོས་གནས་དྲང་གནས་ཀྱི་རྒྱུ་ལ་རྒྱུ་བདག་དང་མི་ཞིག་ལ་རོ་ལ་རོ་བདག་ཡོད་རེད་བ། སྐད་ཆ་དྲང་པོ་བཤད་ན། ད་དེ་ལ་བབ་དུས་རེད་ད། ད་རྒྱུད་པ་ཞུ་རེས་ཀྱི་བྱེད་དང་ནང་ཁུལ། ཚེ་སྔ་མོ་སྡེ་པ་གཞུང་སྐུ་དྲག་དེ་ཚོ་རྐུབ་བཀྱག་བྱེད་དུ་དམག་རྒྱག་ར་བོད་པ་ནང་ཁུལ་རང་དམག་རྒྱག་རེས་བྱས་ནས། ད་ལོ་རྒྱུས་ཡོད་ར་དེ་ཚོ་མ་ཤེས་ན་ཁྱེད་ཚོ་ཉམས་སུ་ཤེས་ཡ་རེད་དེ། ད་དེ་ཚོ་ཕན་ཐོགས་ཡོད་མ་རེད། ད་དེ་ལ་བབ་དུས་རེད་ད་ད་བྱེད་དང་། ད་རྡ་རམ་ས་ལ་ཆབ་སྲིད་ནས་ཀླད་ཀོར་བཟོ་ཚར་སོང་ཨ། ད་དཔལ་འབྱོར་ནས་ཀླད་ཀོར་ཆགས་ཚར་དང་། ད་ཁྱི་ལྟ་ཡོད་ད། ད་སོ་དེ་ཚོ་གཅིག་མ་གཏོགས་ཡོད་མ་རེད་ད། དར་ནག་ཚོགས་པ་དེ་ཚོ་ཡོད་རེད་ད། དར་ནག་དེ་ཚོ་ལ་ཇོ་བོ་རིན་པོ་རྒྱ་གུང་ཁྲན་ལ་པ་རྐང་གཅིག་ཚིག་རྐང་གཅིག་ལབ་མི་འདུག་ད་ཆབ་སྲིད་པ་གི་འགོ་ཁྲིད་ཀྱི་རེད་ཡིན་ཟེར་ནས། ད་གང་འགྲོ་རེད་གང་འགྲོ་རེད། ད་ད་ལྟ་ད་གོ་གོ་རག་གི་འདུག་རྒྱ་ནག་ལ་ག་ཚད་ཀྱི་ཀོ་རོ་ན་དེ་ག་ནི་པའི་ཏོག་དབྱིབས་ན་ཚ་དེ་ག་ཚད་བྱས་བསྡད་བཞིན་འདུག་ད་རྒྱ་ནག་ནང་ཁུལ་ལ་པའི་ཟིང་ལངས་ནས། དར་པན་སྐད་གྲགས་ཟེར་ད་དར་ནག་ཚོགས་པ་གི་དར་པན་གི་དེ་རྐང་གཅིག་བཤད་གི་མི་འདུག་བོད་དོན་གི་ཐོག་ལ་དེ་ཚོ་ལ་རྐང་གཅིག་ད་བལ་ཉིན་ཆ་རང་གི་ཀོ་རོ་ན་དེ་ག་ནི་ག་ཚོད་རྐང་ཁྲིད་སོང་། རྒྱ་གི་དེ་ཚོ་ག་ཚོད་སྐྱོ་པོ་བྱས་སོང་། དར་ནག་ཚང་ལ་ཡོད་མ་རེད། ཇོ་བོ་རོང་པ་ཡོད་མ་རེད། ཁོ་ར་ད་རྒྱུད་པ་ཞིག་ནི་ཆུ་རི་ཆེ་ནི་འགྲིག་དུས་རེད། ད་དེ་ལ་བབ་དུས་རེད་ད།